ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་1་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་17་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་མངའ་སྡེ་འདྲ་མིན་ནང་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར་དང་། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་སྦལ་ཏིག་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་སྐུལ་གནང་བའི་སྐོར། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པའི་ཐོག་ལ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་བའི་སྐོར། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཐའེ་ཝན་གློག་བརྙན་དུས་སྟོན་ཐེངས་དྲུག་པའི་དབུ་འབྱེད་མཛད་སྒོར་ལྷན་ཞུགས་གནང་བའི་སྐོར། སྦེལ་ཀོབ་རབ་བརྟན་རིག་གནས་ཁང་དབུ་འབྱེད་མཛད་སྒོར་ཕྱོགས་བཞུགས་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་ལྷན་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་རྒྱ་གར་གྱི་མངའ་སྡེ་འདྲ་མིན་ནང་ཆེད་ཕེབས་ཀྱིས་མངའ་སྡེ་སོ་སོའི་སྲིད་སྐྱོང་དང་གྲོས་ཚོགས་ཀྱི་ཚོགས་གཙོ། སྤྱི་ཁྱབ་བློན་ཆེན། དབུས་དང་མངའ་སྡེའི་བློན་ཆེན་ཁག་གྲོས་ཚོགས་འཐུས་མི་རྣམ་པ། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནང་བཞིན་རྒྱ་གར་མང་ཚོགས་ལ་བོད་ཀྱི་དངོས་ཡོད་གནས་སྟངས་ངོ་སྤྲོད་དང་བོད་དོན་ཞུ་སྐུལ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་ནུབ་བྷེང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏར་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། TMC སྲིད་དོན་ཚོགས་པའི་ཚོགས་མི་སྐུ་ཞབས་སུ་ཨ་ག་ཏ་རོའི་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག་གཞན་ཡང་དེ་ཉིན་ནིའུ་ཨ་ལི་པུ་རི་མཐོ་སློབ་ཏུ་སྤྱི་འཐུས་རྣམ་པས་བོད་ཀྱི་ཆོས་དང་རིག་གཞུང་། རྒྱལ་རབས་ལོ་རྒྱུས། བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་ཡང་གནང་འདུག་ཕྱི་ཚེས་15་ཉིན་རྒྱ་གར་རང་བཙན་ཐོབ་པའི་ཉིན་མོར་སྤྱི་འཐུས་རྣམ་པས་རྒྱ་གར་གྱི་རྩོམ་པ་པོ་གྲགས་ཅན་ར་བིན་དྲ་ནཱཐ་ཊེ་གོར་གྱི་གཟིམ་ཁང་ངམ་འགྲེམས་སྟོན་ཁང་གི་མདུན་དང་། རྒྱལ་སའི་ཁྲོམ་རར་ལྟེ་བ་སོགས་སུ་ཆེད་བཅར་གྱིས་སྐད་རིགས་གསུམ་ནང་ཡོད་པའི་བོད་དོན་ཞུ་སྐུལ་གྱི་ལྟེབ་ཤོག་ཡིག་ཆ་ཁག་མང་ཚོགས་ལ་འགྲེམས་སྤེལ་ཞུས་འདུག་དེ་བཞིན་ཕྱི་ཚེས་16་ཉིན་ཀོལ་ཀ་ཏ་གཙུག་ལག་སློབ་གཉེར་ཁང་གི་ནང་ཆོས་སློབ་གཉེར་ཚན་པ་དང་གན་ས་མ་ནི་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་འཕགས་བོད་དབར་གྱི་ལོ་རྒྱུས་དང་རིག་གཞུང་སོགས་ཀྱི་འབྲེལ་བའི་སྐོར་ལ་ཚོགས་འདུ་ཞིག་གོ་སྒྲིག་གནང་འདུག་པ་དེའི་ཐོག་ལ་སྤྱི་འཐུས་རྣམ་པ་ལྷན་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། གཞི་རྩའི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་མུ་མཐུད་ཕྱི་ཚེས་30་བར་རྒྱ་གར་གྱི་མངའ་སྡེ་ནུབ་བྷེང་གཱལ་དང་ཨོ་རི་ཤ། འབྲས་ལྗོངས་བཅས་སུ་བོད་དོན་ཞུ་སྐུལ་གནང་གི་ཡོད་པ་རེད། ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་རྒྱ་གར་གྱི་མངའ་སྡེ་ར་ཇི་སི་ཐན་དང་གུ་ཇུ་རཱཏ་ནང་གི་བོད་དོན་ཞུ་སྐུལ་གྱི་ལས་དོན་དབུ་འཛུགས་གནང་འདུག་དེ་ཡང་ཕྱི་ཚེས་14་ཉིན་སྤྱི་འཐུས་རྣམ་གཉིས་ནས་ར་ཇི་སི་ཐན་མངའ་སྡེའི་སྲིད་སྐྱོང་ཀཱལ་རཱཇ་མི་ཤི་ར་མཆོག་དང་མངའ་སྡེའི་གཞུང་གི་ས་ཁང་འགན་འཛིན་སྐུ་ཞབས་པ་ཝན་ཨ་རོ་ར་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ཕྱི་ཚེས་15་ཉིན་སྤྱི་འཐུས་རྣམ་གཉིས་ཇེ་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ར་ཝཏ་མཐོ་སློབ་ཏུ་རྒྱ་གར་རང་བཙན་ཉིན་མོ་སྲུང་བརྩིའི་མཛད་སྒོར་མགྲོན་འབོད་ལྟར་ལྷན་ཞུགས་ཀྱིས་བོད་དོན་གསུང་བཤད་ཡང་གནང་འདུག་གཞན་ཡང་ཕྱི་ཚེས་16་ཉིན་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ་སྤྱི་འཐུས་རྣམ་གཉིས་ནས་རྒྱ་གར་BJP་སྲིད་དོན་ཚོགས་པ་དང་དབུས་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རམ་ཅ་རན་བོ་ར་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ཡང་དེ་ཉིན་གྱཱན་བི་ཧར་གཙུག་ལག་སློབ་གཉེར་ཁང་དུ་གདན་ཞུས་ལྟར་སྤྱི་འཐུས་རྣམ་གཉིས་ནས་དགེ་སློབ་400་ཙམ་འདུ་འཛོམས་ཡོད་པ་དེའི་ཐོག་ལ་བོད་དོན་སྐོར་ལ་གསུང་བཤད་གནང་འདུག་དེ་བཞིན་སྤྱི་འཐུས་རྣམ་གཉིས་ནས་ར་ཇི་སི་ཐན་མངའ་སྡེའི་དབུས་ཉེན་རྟོག་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་གྱིས་གཙོས་པའི་ལས་རོགས་ཁག་ཅིག་དང་མཇལ་འཕྲད་ཡང་གནང་འདུག་གཞི་རྩའི་སྤྱི་འཐུས་ཚེ་རིང་ལྷ་མོ་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ནས་མུ་མཐུད་ཕྱི་ཚེས་25་བར་ར་ཇི་སི་ཐན་དང་གུ་ཇི་རཱཏ་མངའ་སྡེའི་ནང་ལས་རིམ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཉེ་ལམ་ཕྱི་ཚེས་4་ནས་9་བར་སྦལ་ཏིག་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་སྐུལ་གནང་འདུག་དེ་ཡང་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཨེས་ཏོ་ནི་ཡར་ཆེད་ཕེབས་གནང་སྟེ། ཁུལ་དེའི་སད་རྟོགས་མི་རིགས་ཀྱི་རིག་གཞུང་དུས་སྟོན་ཐོག་ལ་མཉམ་ཞུགས་དང་། ཨེས་ཏོ་ནི་ཡ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་དང་ཐུག་འཕྲད་གནང་འདུག་སྐུ་ཚབ་དོན་གཅོད་ས་གནས་སུ་ཕེབས་པར་སད་རྟོགས་སྤྱི་ཁང་སྟེང་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་དང་། སད་རྟོགས་རྒྱལ་གཞིས་ཀྱི་དུས་སྟོན་མཛད་སྒོའི་ཐོག་ལ་ཨེས་ཏོ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ཕེབས་བཞུགས་གནང་ཡོད་པར། སྐུ་ཚབ་དོན་གཅོད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚོགས་གཙོ་ཁོང་ལ་བསྩལ་བའི་གསུང་འཕྲིན་དེ་ཕུལ་འདུག་ཐེངས་འདིར་ཉིན་གྲངས་བཞིའི་རིང་གི་བོད་དོན་ཞུ་སྐུལ་སྐབས་ལ་སྐུ་ཚབ་དོན་གཅོད་ཀྱིས་སད་རྟོགས་རྒྱལ་གཞིས་ཀྱི་ལས་སྣེ་དང་འཐུས་མི་རྣམ་པ། ཆོས་ཕྱོགས་ཀྱི་དབུ་ཁྲིད། གྲོས་ཚོགས་འཐུས་མི་རྣམ་པ། བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་ཀྱིས་བོད་ཀྱི་ལོ་རྒྱུས་དང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ངོ་སྤྲོད་བཅས་གནང་འདུག་ལ། བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་འཐབ་རྩོད་གནང་ཡོད་པ་རེད་འདུག་གཞན་ཡང་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་གསར་དུ་དབུ་འཛུགས་གནང་བའི་ལ་ཐི་ཝི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པ་དང་མཇལ་འཕྲད་ཡང་གནང་འདུག་ཁ་ཉིན་ཕྱི་ཚེས་16་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་དེ་དབུ་འཛུགས་གནང་འདུག་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ཆེད་ཕེབས་གནང་འདུག་ སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་བཙན་བྱོལ་ནང་ཡོད་པ་ཚང་མ་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་ཤིང་། རྩ་དོན་འཐབ་རྩོད་ཐོག་ལ་ལངས་ཕྱོགས་འདྲ་མིན་ཡོད་ཀྱང་ཕན་ཚུན་གུས་བརྩི་དགོས་པ་དང་། ལྷག་པར་དུ་རྒྱ་ནག་གཞུང་ནས་རྒྱལ་སྤྱིའི་ནང་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་དང་བྱེད་བཞིན་པ་དེར་གདོང་ལེན་གང་ཐུབ་གནང་དགོས་གལ་སྐོར་ལ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཉེ་དུས་ཕྱི་ཚེས་12ཉིན་ཐའེ་ཝན་གློག་བརྙན་དུས་སྟོན་ཐེངས་དྲུག་པའི་དབུ་འབྱེད་མཛད་སྒོར་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་ཀྱིས་ཨོ་སི་ཀྲེ་ལི་ཡར་གནས་འཁོད་ཐའེ་ཝན་གཞུང་ཚབ་གསར་པ་སྐུ་ཞབས་ཌོག་ལཱས་ཤུ་ལགས་དང་མཇལ་འཕྲད་ཀྱིས། སྐུ་ཞབས་ཁོང་ཐའེ་ཝན་གྱི་དཔལ་འབྱོར་དང་རིག་གཞུང་གི་གཞུང་ཚབ་ཏུ་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་འདུག། དུས་སྟོན་མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་ལྷན་དུ་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་ལྷན་བཅར་ཞུས་འདུག། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་དོན་ཁང་གི་དྲུང་ཆེ་ལྷ་དབང་རྒྱལ་པོ་ལགས་རྣམ་གཉིས་ཨོ་སི་ཀྲེ་ལི་ཡར་གནས་འཁོད་རྒྱ་གར་གཞུང་ཚབ་ཁང་གིས་གོ་སྒྲིག་ཞུས་པའི་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩིའི་མཛད་སྒོར་ལྷན་ཞུགས་ཡང་གནང་འདུག། ཉེ་དུས་ཕྱི་ཚེས་13ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་གཞིས་གྲོང་དང་པོའི་ནང་ལ་རབ་བརྟན་རིག་གནས་ཁང་དབུ་འབྱེད་གནང་འདུག་པ་དང་། མཛད་སྒོའི་ཐོག་ལ་ཕྱོགས་བཞུགས་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། རབ་བརྟན་རིག་གནས་ཁང་དེ་བཞིན་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་རིགས་སྣ་མང་ཞིག་སྒྲུབ་འཆར་ཡོད་པའི་ནང་དུ། དྲ་ཐོག་བོད་ཡིག་འཛིན་གྲྭ་དང་ཡུལ་དངོས་བོད་ཡིག་ཟུར་ཁྲིད། བོད་ཀྱི་ཁྱད་ཆོས་ལྡན་པའི་ཐོན་དངོས་གསར་འདོན། བྱིས་པའི་དཔེ་དེབ་འདོན་སྤེལ། བོད་ཀྱི་སྐད་ཡིག་དང་གླུ་གཞས་འགྲན་ཚོགས་གོ་སྒྲིག། མཁས་པའི་བགྲོ་གླེང་། བོད་ཡིག་ལ་བརྟེན་པའི་ལས་དོན་སྣ་མང་སྤེལ་རྒྱུ་སོགས་ཡིན་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།